མི་མང་ལྷན་རྒྱས་རྣམ་པ་ཚང་མ་ཉེ་ཆར་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་ངས་བརྙན་ཐུང་ཅིག་བཟོས་ཡིན་རོགས། དེ་རིང་ངས་བརྙན་ཐུང་འདི་ག་རེ་བཟོས་ཡིན་ན་ཡང་། ང་རང་ཚོ་ཡུ་ཊུབ་པ་སྐད་གྲགས་ཆེན་པོ་ཅིག་ཡོད་རོགས། ད་ལྟ་དེ་བུ་ཡ་རབས་ལ་ཁ་པར་བཏང་ནས་པི་རེང་ཅིག་བཟོས་ཡོད་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་དེ་པི་རེང་དེ་སག་སེས་ཆགས་ཀྱི་འདུག་ཅིག་ལྟ་རོགས་གནང་། ཁོ་རང་གིས་ག་དུས་ཡིན་ན་པི་རེང་མང་པོ་བཟོས་ཀྱི་འདུག་ད་དེ་རིང་ངས་ཁོ་རང་ལ་ཅིག་ཕར་པི་རེང་ཅིག་བཟོ་ཡ་གི་ཐབས་ཤེས་བཏང་ཡིན་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་ཁོ་ཨ་ཅིག་པི་རེང་དེ་སག་སེས་ཆགས་ཀྱི་འདུག་བས་ལྟ་འོ་མ་རེད། ཚང་མ་ཆ་ལེན་ད། ཨོ་ཁོ་ལ་ད་མི་པི་རེང་བཟོ་བསམ་སོང་ར། པི་རེང་བཟོ་ཐུབ་མི་འདུག་ར། ཁོ་དེ་སྤྱང་པོ་འདུག་དེ་ཡིན་ཙང་ཁོ་ཕོན་བཀྱག་མ་སོང་། ཡིན་ན་རྒྱ་གར་བྱེའུ་ཆགས་ཡོད་ཀྱི་ར། འདི་ནི་རོགས་ཅིག་རེད། ད་པི་རེང་དེ་སག་སེས་ག་ཡིན་ཟེར་ན་བི་ཌིའོ་བཀྱག་ཕོན་བཀྱག་མ་སོང་ར། གཞན་གྱིས་ཁོ་ལ་བརྙས་བཙལ་བསམ་སོང་། ག་ཡིན་ཟེར་ན་ངས་ཅིག་ཁོ་ལ་སྐད་ཆ་བཤད་བསམ་སོང་། ད་ཁོ་བཀྱག་མ་སོང་ར། ད་འདི་འདྲ་རོགས་ཅིག་རེད། མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན་རོགས། དེ་རིང་ང་འདི་བཅར་དགོས་འདི་ག་རེ་ཡིན་ཟེར་ན་རོགས། ད་ལྟ་ཉི་མ་ཁ་ཤས་ཤིག་འགྲོ་སོང་ར། བརྙན་ཐུང་ཞེ་དྲག་བཟོས་རག་མ་སོང་ར། ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡིན་རོགས། དམིགས་བསལ་གྱི་ད་ཅིག་ད་ལྟ་དུས་ཚོད་ལས་ཀ་རྐྱང་རྐྱང་འགྲོ་ནས་ཅིག་དམིགས་བསལ་གྱི་ད་བརྙན་ཐུང་བཟོས་རག་མི་འདུག་རོགས། དེ་ཡིན་ཙང་ནི་ཀོན་ཊེན་མེད་པའི་ཆ་ནས་བརྙན་ཐུང་དེ་ལའིབ་འདྲ་བོ་ལེན་ན་རོགས། བརྙན་ཐུང་དེ་གཙང་མ་ཞེ་དྲག་ལེགས་མི་འདུག་ག་ཡིན་ཟེར་ངལ་སྐྱོ་འདྲ་བོ་དང་གཉིད་ཁུག་དེ་ནས་ཁྱེད་རྣམ་པ་ཚང་མ་ཉོབ་སྣང་འདྲ་བོ་ཞིག་འདུག་དེ་ཡིན་པས་ཅན་ད་རེས་ཅིག་བཅར་ན་འདྲ་བོ་བསམ་སོང་ར། ཡང་ཅིག་མཚམས་མཚམས་ཡང་སྐད་ཆ་འདྲ་བོ་བཤད། ཧ་རུ་བུ་རུ་འདྲ་བོ་བྱེད། ཧ་ཧུ་བྱེད། ད་ང་བསྡད་ས་དེ་སུད་སི་ཆགས་ཡོད་རེད། མང་པོ་ཅིག་སྐད་ཆ་དྲིས་འདུག་ར། ཁྱོད་ག་པར་བསྡད་ཀྱི་ཡོད་ལབ་སོང་། ང་ད་ལྟ་སུད་སི་ལ་བསྡད་བསྡད་ཡོད་རོགས། དེ་ཡིན་ཙང་སུད་སི་ད་ལྟ་གནམ་གཤིས་ད་དེ་ཁ་ལོ་བར་ད་ཚ་གྲང་ཏག་ཏག་འདྲ་བོ་རེད་ཤག་ར། ཚ་བ་ཚ་བ་ཞེ་དྲག་མེད་རྒྱུ། གྲང་མོ་ཞེ་དྲག་མེད། གནམ་གཤིས་ཁྱད་མཚར་པོ་ཞེ་པོ་ཞིག་འདུག་འོ་འདི་འདྲ་བོ་ཞིག་རེད། ད་དེ་རིང་ལས་ཀ་འདྲ་བོ་ཞིག་འགྲོ། ལས་ཀ་འགྲོ་ཚུར་ལས་དེ་བི་ཛི་འདྲ་བོ་ཆགས་འགྲོ་འདུག་ད་ད་ལྟ་དགོང་དག་ནང་ཁ་ལག་ཞིག་ནི་ཟ་རྒྱུ་ཡིན་རོགས། ཁ་ལག་དེ་ཞིག་ལ་ད་ཨ་མ་ལགས་ཀྱིས་ཞལ་ལག་གྲ་སྒྲིག་བྱེད་བསྡད་ཤག་ད་སོ་སོ་ལ་དགའ་དགའ་ཡག་པོ་བྱས་ན་ཁ་ལག་དེ་ཁ་ཚ་ལ་ཁྱེར་ལེ་ཡིན་རོགས། འདི་འདྲ་རེད། ད་ང་ལས་ཀ་འདི་ནས་རོགས་བི་ཛི་རོགས་ཆགས་དང་ལུང་པ་དེ་ད་སུད་སི་ལ་སླེབས་ནས་ད་ཕལ་ཆེར་ལོ་10་ལྷག་ཙམ་འགྲོ་འདུག་རོགས། བས་ཙང་བི་ཛི་བི་ཛི་ལས་ཀ་ནང་ལས་ཀ་ནང་། ད་དངུལ་ཟེར་ནས་མི་ཤེས་ཤེས་ཟ་ཡ་མི་འདུག་ལུང་པ་འདི་ལ་ག་ཡིན་ཟེར་ན་དངུལ་པ་ཤ་ཚུར་སླེབས་ཀྱི་འདུག་ཕར་འགྲོ་གི་འདུག་ཐོར་འགྲོ་གི་འདུག་ཨ། དེ་ཡིན་ཙང་ད་ག་ཡིན་ཟེར་ན་ད་ལུང་པ་དེ་འདྲ་རེད། ད་སོ་སོ་ཀུ་ལི་གིས་ད་དཀའ་ལས་རྒྱབ་རྒྱབ་ཀྱི་པེ་ཤ་དེ་ཟ་བ་ཡིན་ན་འཇུག་འདུག་བ། གཞན་དེ་དཀའ་ལས་མ་རྒྱབ་བསྡད་བསྡད་པ་ཡིན་ན་དེ་ནེ་པཱལ་གྱི་ད་ནི་ལྐོག་ཟ་རུ་སོང་ལབ་ཀྱི་འདུག་བ། པེ་ཤ་དེ་འདྲ་འདྲ་བོ་ཟ་དེ་ན་ནི་རྗེས་མ་ཡང་སྡུག་ཤོས་དཀའ་ལས་ཤོས་སྤྲད་འདུག་ཁོང་ཚོས་དེ་སོ་སོ་རང་གིས་ད་དཀའ་ལས་བརྒྱབ་ནས་པེ་ཤ་ཟ་འདུག་བ། ད་པེ་ཤ་ཡིན་ན་འཇུ་ཡས་འཇུ་བ། པེ་ཤ་འཇུ་བ་ནང་བཞིན་གྱི་ད་སོ་སོ་གིས་ད་ག་རེ་མོ་ཊ་ཉོས་པ་ཡིན་ན་ག་རེ་ཉོས་ན་སོ་སོ་ད་དེ་པ་སི་ནལ་ཆེད་དུ་ཉོ་རྒྱུ་ར། ཚང་མ་སོ་སོ་དཀའ་ལས་བརྒྱབ་ནས་ད་དཀའ་ལས་བརྒྱབ་ན་འབྲས་བུ་ཐོན་ཡོད་རྒྱུ་ཅིག་རོགས། འདི་འདྲ་འདྲ་བོ་རེད། ཨ་ནི་དེ་འདྲ་རེད་ཤག་ཞུ་ཡིན། ད་ལུང་པ་དེ་འདྲ་རེད། ད་དེ་དཀའ་ལས་བརྒྱབ་མ་ཐུབ་པ་ཡིན་ན་དངུལ་མི་ཟེར་རག་ཡོད་མ་རེད། ཁ་ཅིག་སྔོན་མ་འགྲོ་བ་ཡིན་ན་སུད་སི་དང་པོ་ནས་དེ་ཤིང་སྡོང་སྒང་ནས་བས་དངུལ་ཚར་གི་ཟེར། ཤིང་སྡོང་དེ་འདྲ་སྒོ་རྒྱག་ཞུ་བཏང་ཡོད་མ། ཤིང་སྡོང་སྒོ་རྒྱག་བཏང་བཏང་ཟེར། ཤིང་སྡོང་སྒང་ནས་དངུལ་འདི་ཚར་ཡ་མི་འདུག་ར། ནི་ས་བྲུས་ས་བ་ནས་ཁ་ཤས་པེ་ཤ་སྐྱེལ་ལ་ཡི་དོ། འདི་ནི་པེ་ཤ་ས་གཅིག་བྲུས་ར། ས་ནས་ཨ་ལུ་ཐོན་འདུག་ཨ་ལུ་ཨ་ལུ་ལ་ཡི་ར། ད་ཞོག་ཁོག་རེ་ག་ལ་ཨ་ལུ་ལ། དེ་ནས་ཨ་ལུ་ཐོན་འདུག་དེ་ནས་རོགས་ཅིག་རེད་ཤག་ཞུ་ཡིན་འདུག་མི་མང་ཚང་མ་ལ་ད་དེ་རིང་ངས་ཀྱང་དེ་སྐད་ཆ་མགྱོགས་པོ་མགྱོགས་པོ་བཤད་བྱས། ཁ་ཤས་ཀྱིས་ག་ཡིན་ཟེར་ན་ང་བརྙན་ཐུང་སྒུག་བསྡད་མཁན་དཔེ་མང་པོ་ཡོད་ས་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོགས། ག་དུས་ན་ངའི་བརྙན་ཐུང་ལ་ཁྱེད་རྣམ་པ་གིས་ང་ལ་དགའ་མཁན་ཅིག་ག་དུས་ན་རྒྱབ་སྐྱོར་གནང་གི་འདུག་རོགས། ད་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོགས། ནི་ང་རང་གི་ད་བརྙན་ཐུང་ཡང་རྗེས་ལ་བི་ལོག་གི་འཆམ་འཆམ་འགྲོ་ཡ་གི་བི་ལོག་དེ་འདྲ་སླེབས་ཀྱི་རེད་ཡ། ནི་ཁྱེད་རྣམ་པ་ཚང་མ་སྒུག་བསྡད་ཡོད་ཀྱི་རེད་ཞུ་ཡ་ཡིན། ཚང་མ་གིས་ནི་གཙོ་བོ་དེ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་རོགས། མང་པོ་ཅིག་ད་ངའི་བརྙན་ཐུང་བལྟས་བྱས་ངའི་བརྙན་ཐུང་ལ་ཚོགས་ཞུགས་མ་གནང་མཁན་དཔེ་མང་པོ་འདུག་རོགས། འདི་ཡིན་ཙང་ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡ་རོགས། ཁྱེད་རང་ཚོ་གི་ཚོགས་ཞུགས་གནང་པ་ཡིན་ན་ང་ལ་ཅིག་ཕན་ཐོགས་ཆེན་པོ་ཅིག་ཡོད་རེད་རོགས། ངེད་ཀྱི་ད་འདི་ཡུ་ཊུབ་གི་དངུལ་ཅིག་རག་པ་ཡིན་ན་ངེད་ཀྱི་དངུལ་ད་ལྟ་ཡུ་ཊུབ་ངེད་ཀྱི་ལ་ཚ་ཁ་ཚ་ཡུ་ཊུབ་པ་ག་ལོ་ག་ཨེ་ལ་ཡ་ར་ཁ་ཚ་ཟླ་བ་གཅིག་གཉིས་གཉིས་ལ་འགྲོ་སོང་ད་པེ་ཤ་སླེབས་མ་སོང་ར། ད་ལྟ་བར་དུ་དངུལ་སླེབས་མ་སོང་། ད་དངུལ་དེ་འགྲོ་སོང་བཏང་ཚར། ད་དངུལ་དེ་པེ་ཤ་སླེབས་སོང་ངེད་ཀྱི་ཁ་ཚ་འགྲོ་སོང་བཏང་རེད་ཡོད། ད་ངེད་ཀྱི་ཁ་ཚ་ནས་ལ་རེ་ང་རང་གི་ཡུ་ཊུབ་གི་དངུལ་ཅིག་རག་པ་ཡིན་ན་ད་པེ་ཤ་དེ་ཞེ་དྲག་ངེད་ཀྱི་ཆུད་ཟོས་སུ་འཕྲོ་བརླག་བཏང་དགོས་མ་རེད་ཡ། ཡུ་ཊུབ་པེ་ཤ་ལས་སླ་པོ་རག་ཡོད་མ་རེད། ད་ཡུ་ཊུབ་ངས་ཨེ་འདྲས་བཟོ་མཁན་དེ་ཚོར་དཔེ་དཀའ་ལས་ཡོད་ས་རེད། ཡུ་ཊུབ་གི་ད་དེང་སང་དུས་ཚོད་ལ་ག་ཡིན་ཟེར་ན་ཀོ་པི་རའིཊ་ད་ཁྱེད་རྣམ་པ་ཚང་མ་ལ་ག་རེ་ཞུ་ཡིན་ཟེར་ན་ར། ང་རང་གི་ག་རེ་ཧ་གོ་སོང་ལབ་ན་ད་ཡུ་ཊུབ་ནས་ཁྱེད་རང་ཚོ་གི་ད་པེ་ཤ་རག་ཡ་འགོ་བཙུགས་ཚར་ཡོད་ཟེར་ན་སྔོན་མ་སྔོན་མ་གི་བརྙན་ཐུང་རྙིང་པ་དེ་འདྲ་ལ་ནི་བེག་གྷ་རའུན་ཌི་མིའུ་ཛིག་འདྲ་མི་འདྲ་བཞག་པ་འདི་ཚོ་ཚང་མ་ཌི་ལིཊ་བཏང་ན་ཡག་པོ་ཡོད་ས་རེད་ཡ། ནི་མི་གཞན་པ་གི་བི་ཌིའོ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་མེད་པ་བཟོ་ཐུབ་ན་ཡག་པོ་འདུག་ར། ག་ཡིན་ཟེར་ན་ར། རྗེས་མ་ཁྱོད་རང་ཁ་སང་ ཆུ་ཚོད་ཚང་ཚང་བེད་སྤྱོད་ལས་འགོ་བཙུགས་ཚར་མོ་ནི་ཊའི་ཛི་ལབ་ར། མོ་ནི་ཊའི་ཛི་ཆགས་ཚར་ན་འདི་ཁོང་ཚོ་གི་བརྟག་ཞིབ་བྱས་བྱས་རྗེས་མ་བི་ཌིའོ་རྙིང་པ་རྙིང་པ་ལ་དེ་ནས་མོ་ནི་ཀོ་པི་རའིཊ་བྲིས་འདུག་ར། ཀོ་པི་རའིཊ་ག་ད་ཡོད་མ་རེད། དེ་ཡིན་ན་ཀོ་པི་རའིཊ་གི་ཀོ་པི་རའིཊ་མང་པོ་དྲངས་ན་སོ་ཅེ་ནལ་དེ་ཡག་པོ་ཆགས་ཀྱི་མི་འདུག་འོ་འདི་འདྲ་རེད་ཤག་ར། ཨ་ནི་ང་ལ་དེ་ནས་མང་པོ་རེད་ལས་ཁ་ཤས་ད་ལོ་3་འགྲོ་རྒྱུ་དེ་ནས་ཡོད་ར། བི་ཌིའོ་དེ་ནས་དེ་འདྲའི་གི་ད་བརྙན་ཐུང་དེ་ཁ་སང་གཞི་ནས་ལས་ཀོ་པི་རའིཊ་སླེབས་རེད་ལབ་ཤག་ར། སྔོན་མ་ང་གྲོགས་པོ་མཉམ་དུ་ཨོ་སི་ཊི་རི་ཡ་རྒྱ་གར་ས་ག་ལ་ཁ་ལག་ཟ་ག་འགྲོ་རེད། དེ་བི་ཌིའོ་དེ་ཕལ་ཆེར་ཡོད་རེད་ཡ། འདི་ལ་མིའུ་ཛིག་ཡོད་རེད། རྒྱབ་ལོགས་བེག་གྷ་རའུན་ཌ། ངེད་ཀྱིས་འདི་ཡུ་ཊུབ་ནས་ཅིག་ལེན་ཡིན་རོ། ནོ་ཀོ་པི་རའིཊ་མིའུ་ཛིག་ལ་ཅིག་ལེན་པ་ཡིན། འདི་ལེན་ཚར་བའི་རྗེས་ལ་རོ་འོང་འདི་ད་ངས་ཀོ་པི་རའིཊ་མིའུ་ཛིག་འདི་རོ། བེག་གྷ་རའུན་ཌ་བཞག་རོ། ད་ལོ་3་རྗེས་ལ་ཀོ་པི་རའིཊ་སླེབས་འདུག་ད་དེ་སོ་འཇོག་ཚོགས་འདུག་སྔོན་མ་ཁ་ཅིག་ཀོ་པི་རའིཊ་སླེབས་དགོས་མ་རེད་ལས་ཅོ། སྔོན་ཆད་ད་དང་པོ་བླུགས་ཚར་བ་དང་ཀོ་པི་རའིཊ་སླེབས་པ་ར། འདི་མ་སླེབས་ཅེ་ར་ལོ་3་4་5་དེ་འདྲའི་བི་ཌིའོ་དེ་ནི་རྙིང་པ་ཡོད་པ་ཡིན་ན་ད་དེ་འདྲ་དེ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ར། རྒྱ་གར་དུ་ད་བརྙན་ཐུང་ཡུ་ཊུབ་མང་ཆེ་བ་འདི་སླེབས་ཀྱི་འདུག་ར། ག་ཡིན་ཟེར་ན་ར་སོ་སོ་གི་ད་བརྙན་ཐུང་རྙིང་པ་ནང་ལ་མི་གཞན་པ་གི་བི་ཌིའོ་ཡིན་ན་རེད། གཞས་དེ་འདྲ་བླུགས་པ་ཡིན་ན་ད་འདི་ལ་ཡང་ཀོ་པི་རའིཊ་ཆགས་ཀྱི་འདུག་བ། འདི་འདྲའི་འདྲ་བོ་དེ་ནི་གཟབ་གཟབ་གནང་དགོས་འདུག་ཞུ་ཡིན། འདི་ཁྱེད་རང་ཚོ་ཅིག་ཕན་ཐོགས་རེད་བསམ་སོང་བ། ཨ་ནི་ཁ་ཤས་ཀྱིས་ཁ་སང་ང་ལ་ཕོན་སླེབས་སོང་བ། ངེད་ཀྱི་བརྙན་ཐུང་ལྟ་ནས་ད་ད་ལྟ་ས་ཆ་མང་པོ་ཅིག་འཆམ་འཆམ་འགྲོ་ཤག་ཁ་ཤས་ཀྱིས་ད་ཡུ་ལེར་པཱ་སི་ལ་འགྲོ་ཡིན་ས། ཨ་ནི་ང་གྲོགས་པོ་འདི་ཁ་སང་ཕོན་སླེབས་སོང་བ། ཁོ་རང་དཔེ་ས་ཆ་སྐྱིད་པོ་འདུག་ལབ་ཤག་ཡ། ས་ཆ་སྐྱིད་པོ་ཞེ་དྲག་འདུག་འཆམ་འཆམ་འགྲོ་ཆགས་ཀྱི་བརྙན་ཐུང་འདི་འདྲ་བསྐུར་ཤག་ཡ། ཨ་ནི་འདི་ག་ཡིན་ཟེར་ན་ངེད་ཀྱི་བརྙན་ཐུང་འདི་བླུགས་ནས་ནི་ཁོ་ཚོ་ཕར་ཕྱོགས་ལ་ཕན་ཐོགས་དགོས་ར། འདི་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ར། ག་ཡིན་ཟེར་ན་ད་ང་ཚོ་གི་དཀའ་ལས་བརྒྱབ་ན་རི་སྒང་འགྲོ། རི་གི་ས་ཆ་དེ་ག་བ་ཡིན་མིན་ཚང་མ་ལབ་དགོས་ར། འདི་ས་ཆ་བླུགས་ན་ནི་ཕར་ཕྱོགས་དེ་ལ་ཕན་གྱི་འདུག་ཕར་ཕྱོགས་དེ་ཕན་པ་ཡིན་ན་གནས་དེ་ངེད་ཀྱི་ལས་ཀ་དེ་འགྲུབ་རྒྱུ་འདྲ་བོ་མཐོང་འདུག་ར། འདི་འདྲ་བོ་ཅིག་རེད། ཨ་ནི་ང་ས་ཆ་ག་བ་འགྲོ་པ་ཡིན་ན་ངེད་ཀྱི་ས་ཆ་ག་ཅིག་ནི་མིང་རེད། དེ་ནང་བཞིན་གྱི་ས་ཆ་ག་བ་ཡིན་མིན་དེ་ཚོ་ང་བླུག་གི་ཡིན་ར། མ་འོངས་པ་ལ་གཞན་མང་པོ་ཅིག་ཕན་ཐོགས་ཡོད་ས་རེད། ཨ་ནི་ཁ་ཤས་ཅིག་ངེད་ཀྱི་ཡུ་ཊུབ་ལྟ་གི་ཡོད་ལྟ་གི་ཡོད་གནས་ཚུལ་ཚ་བོ་ཚ་བོ་ལབ་ཀྱི་མང་པོ་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལའིབ་སླེབས་དུས་ག་དུས་མིང་ནས་མི་100་200་དེ་འདྲ་སླེབས་འདུག་ར། དངོས་གནས་སམ་ཐུགས་རྗེ་གནང་ཞུ་ཡ་ཡིན་མ་རེད། དེ་རིང་ང་དགོང་དག་ལའིབ་སླེབས་མེད། ད་ལྟ་དེ་བརྙན་ཐུང་དེ་བླུག་གི་ཡིན་ར། ད་ལྟ་དེ་བི་ལོག་ཞིག་བཟོས་བཞག་ཡིན་ར། ག་ཡིན་ཟེར་ན། དེ་རིང་བརྙན་ཐུང་བཟོས་དེ་ག་རེ་ཡིན་ཟེར་ན་ར། གཙོ་བོ་དེ་དམིགས་བསལ་གཅིག་མེད་ར། ག་ཡིན་ཟེར་ན་མི་མང་པོ་ཅིག་ད་ང་དྲན་བསྡད་ཡོད་ར། ག་ཡིན་ཟེར་ན་ངའི་བརྙན་ཐུང་དེ་ནམ་རྒྱུན་ནས་ལྟ་གིན་སྒུག་བསྡད་ཀྱིན་ཡོད་དུས་ག་ད་ཡིན་དེ་བརྙན་ཐུང་ཡིན་ན་དེ་ཀོ་ལི་ཊི་ཡག་ཅིག་བཟོས་ཐུབ་ན་བསམ་སོང་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་མི་མང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། 5K་ལ་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་ར། ཁྱེད་རྣམ་པ་གི་རྒྱབ་སྐྱོར་མ་བྱས་པ་ཡིན་ན་ང་5K་ཆགས་ཐུབ་མ་རེད་བ། 5K་ཆགས་ཚར་སོང་ར། མ་འོངས་པ་ལ་10K་ཆགས་པ་ཡིན་ན་འདི་ལས་ཡང་དཔའ་བའི་ཅིག་བྱེད་ཆོག་ར། འོ་འདི་འདྲའི་འདྲ་བོ་ཅིག་ཞུ་གིན་འགྲོ་སོང་། ཨ་ནི་འདི་འདྲའི་འདྲ་བོ་ཅིག་རེད་མ་རེད། གཞན་གྱིས་ད་ཞེ་དྲག་སྐད་ཆ་འབའ་ལ་འབའ་ལ་ཞེ་དྲག་མ་ལབ་པ་བྱས། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་ཞུ་ཡ་ཡིན། ཨ་ནི་ད་ལོ་ལོ་དེ་བྱམས་བརྩེ་གི་ལོ་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཁོང་ལོ་90་ལ་ཕེབས་ཡོད་ར། ད་ལས་བྱམས་བརྩེའི་ལོ་བརྩེ་བ་གི་ལོ་ད་མང་པོ་འདུག་ད་ཚང་མ་ལ་འཚམས་འདྲི་ཡོད། ད་ཚང་མ་ལ་ཚང་མ་གཙོ་བོ་དེ་ང་རང་ཚང་མ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེ་ཤོས་རེད་ཞུ་ཡིན་འདུག་བོད་རྒྱལ་ལོ། ཚང་མ་བཀྲ་ཤིས་བདེ་ལེགས། ཡིན་གཅིག་མིན་གཅིག་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།